གང་ལ་ཕ་དང་མ་དང་ཆོས་མཛད་པའི། རིག་པའི་ཚོགས་ཀྱི་སློབ་དཔོན་བཅས་པའང་། དེ་དག་ལ་མཆོད་གྲགས་པར་འགྱུར་བ་དང་། སླད་མ་ལ་ཡང་མཐོ་རིས་འགྱུར་བ་ལགས་གསུངས་པ་རེད། ད་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྦྱིན་པ་ལ་གདམས་པ་ཟེར་བ་དེ་རེད། སྦྱིན་པ་ལ་བསླབ་དགོས་པའི་གདམས་ངག་དེ་རྒྱུ་མཚན་གྱི་ཐོག་ནས་གསུངས་པ་རེད། དེ་ཡང་གང་དག་གིས་ཟེར་ན། རིགས་འདྲ་མི་འདྲ་མང་པོ་ཡོད་རེད་བ། མི་ཡི་རིགས་དེ་ལ་དཔེར་ན་རྒྱ་གར་དུ་རྒྱལ་རིགས་དང་བྲམ་ཟེའི་རིགས་དང་རྗེ་རིགས་དང་དམངས་རིགས་དང་གདོལ་པ་གི་རིགས་ཟེར་ན་མི་ཡི་རིགས་འདྲ་མི་འདྲ། མི་ཡི་རིགས་འདྲ་མི་འདྲ་དེ་གཙོ་བོ་མི་གི་ལས་ཀ་འདྲ་མི་འདྲ་གི་ཐོག་ནས་རིགས་དང་རིགས་ཟེར་ན་དེ་འདྲ་བཏགས་སོང་བ་ཅིག་རེད། རིགས་འདྲ་མི་འདྲ་མང་པོ། རིགས་འདྲ་མི་འདྲ་མང་པོ་ཡོད་པ་ད་དེའི་ནང་ནས་རིགས་འགའ་རེ་གིས་ཟེར་རེད། གང་ལ་རིགས་ཚོ་རེ་གིས་དེ་ནས་སོ་སོའི་ཕ་མ་ལ་གུས་པ་བྱེད་མཁན་ཡོད་རེད། རིགས་ཚོ་རེ་གིས་དེ་ནས་སོ་སོའི་ཕ་མ་ལ་གུས་པ་མེད་པ་བརྙས་བཅོས་བྱེད་མཁན། ཟ་མ་སྡུག་པ། གྱོན་པ་སྡུག་པ། དེ་ནས་བསྡད་ས་སྡུག་པ། དེ་འདྲ་དེ་ཕ་མ་ལ་བཟོ། དེ་ནས་སོ་སོ་བྱས། སོ་སོ་གི་མནའ་མ་མ་པ་བྱས། སོ་སོ་གི་བུ་ཚ་བོ་བྱས། དེ་ནས་ཟ་མ་ཡག་པ། བསྡད་ས་ཡག་པ། དེ་ནས་འགྲོ་སྣོད་ཡག་པ། འདུག་སྣོད་ཡག་པ། དེ་འདྲ་བྱས་ནས་ཆོ་མེད་བྱས་བསྡད་མཁན་ཡོད་རེད་ཟེར། དེ་འཇིག་རྟེན་འདིའི་ཐོག་ལ་ཡིན་ན་ཐ་ཤལ་རེད་གསུངས་པ་རེད། ཡར་མི་འགྲོ་བ་གཅིག་དེ་རེད་གསུངས་པ་རེད། རྒྱུ་མཚན་ཅི་རེད་ཟེར་ན། གཞན་དག་གིས་ཀྱང་མི་ཁྱོད་རང་ལ་དམའ་འབེབས་དང་བརྙས་བཅོས་མང་པོ་བྱེད། ཁྲིད་ཁ་མང་པོ་བྱེད་རེད། དེ་ནས་རིགས་འགའ་རེ་གིས་ཟེར་ན། ཕ་དང་མ་དག་ལ་མཆོད་པ་བྱེད། སོ་སོའི་ཕ་མ་ལ་མཆོད་པ་བྱེད། གུས་བཀུར་བྱེད། སོ་སོའི་ཕ་མ་ལ་བྱམས་སྐྱོང་བྱེད། ཕ་མའི་ཁ་ལ་ཉན། ཕ་དང་མ་ལས་རང་ཤེས་ཡོན་ཆེ་ཙམ། ཡོན་ཏན་ཆེ་ཙམ། དཔལ་འབྱོར་ཆེ་ཙམ། རིག་གནས་ཆེ་ཙམ། དེ་འདྲ་དེ་འོང་ཚར་ན་ཡང་ད་དུང་ཡང་ཕ་མའི་གོ་ལག་དང་ཕ་མའི་བཀའ་ལ་བརྩི་སྲུང་བྱེད། གུས་བཀུར་བྱེད། མཐོང་སྣང་བྱེད་མཁན་དེ་ལ་ཕ་དང་མ་དག་ལ་མཆོད་པར་བྱེད་མཁན་དེ་འདྲ་གི་རིགས་གཅིག་ཡོད་རེད། ད་ལྟའི་མི་གི་རིགས་ལ་དེ་འདྲ་མང་པོ་ཅིག་ཡོད་རེད། རིགས་དེ་ཚངས་བཅས་ཟེར། དེ་འདྲའི་གི་རིགས་དེ་ནི་ཚངས་པ་དང་བཅས་པ་ཟེར་ན། མི་མ་ཡིན་གྱི་གནོད་པ་མེད་པ། ལྷ་ཡིས་བྱིན་གྱིས་བརླབས་པ་ཡིན་པས་ན་ཚངས་པ་དང་བཅས་པ། ལྷ་ཡི་གྲོགས་དང་བཅས་པ་རེད་གསུངས་པ་རེད། དེ་དག་ལ་མཆོད་གྲགས་པར་འགྱུར་བ་དང་གསུངས། དེ་ནས་སོ་སོ་གི་ཕ་མ་དེ་འདྲ་ལ་མཆོད་པ་བྱེད། གུས་བཀུར་བྱེད། དེ་ནས་སོ་སོའི་ཕ་མ་ལ་བརྩི་མཐོང་ཆེན་པོ་བྱེད། སོ་སོའི་ཕ་མ་ལ་བརྩི་མཐོང་བྱེད་ཚུལ་མ་འདྲ་བ་མང་པོ་ཡོད་ཟེར། སོ་སོའི་ཕ་མ་དེ་ལ་དཔལ་འབྱོར་མང་པོ་སྤྲད། སྒོར་མོ་མང་པོ་བྱིན། དེ་ནས་ནམ་རྒྱུན་ཁ་མི་ལབ། ནམ་རྒྱུན་ལ་སྣང་མེད་བྱེད། ཕ་མའི་ངག་ལ་མ་ཉན་པ་ཡིན་ན། རྒྱུ་དང་དཔལ་འབྱོར་སྒོར་མོ་དེ་འདྲས་བྱིན་པས་ཡང་ཕ་མ་དེ་བློ་བདེ་བ་དང་ཡིད་ཚིམ་པ་དེ་འདྲ་འགྲོ་མ་རེད་གསུངས་པ་རེད། སོ་སོ་བུ་རྒྱུད་ཡིན་པའི་རྒྱུ་མཚན་གྱིས། རང་གི་བུ་རྒྱུད་ཡིན་པའི་རྒྱུ་མཚན་གྱིས། རང་གི་བུ་རྒྱུད་དེ་ཆུང་ངུ་གི་དུས་ནས་རང་གིས་ཉར་བྱུང་བ་སོང་། རང་གི་གོ་ལག་ཏུ་གདམས་ངག་མང་པོ་ཞིག་བྱས་བསྡད་པ་རེད་གསུངས། དེ་བྱས་བསྡད་པ་ཡིན་དུས་དེ་གི་ངག་ལ་ཉན་རྒྱུ་དེ་དེ་གལ་ཆེན་པོ་རེད་གསུངས་པ་རེད། ཕ་མ་གིས་སོ་སོའི་ཕ་མའི་ངག་ལ་མ་ཉན་པ་ཡིན་ན། ཕ་མ་ལ་སྡེ་སྣོད་དང་ཟ་མ་ཟ་རྒྱུ་འདྲ། གོས་གྱོན་རྒྱུ་འདྲ། དེ་འདྲའི་བྱིན་པ་ཡོད་པ་ཙམ་གྱིས་ཕ་མ་ལ་ཡག་པོ་དང་གྲོགས་ཟེར་བ་དེ་འགྲོ་ཐུབ་སྲིད་མ་རེད་ཟེར། དེ་ནས་མི་གཞན་པ་གྲོགས་པོ་འདྲ་ངོ་ཤེས་འདྲ་དེ་འདྲ་ཡིན་ན། རྒྱུ་དང་ཟས་དང་དངོས་པོ་དེ་འདྲ་ཅིག་སྦྱིན་རྒྱུ་སྤྲད་རྒྱུ་འདྲ་དེ་འདྲ་བྱེད་དགོས་དུས་ཕ་རོལ་པོ་དེ་ཡིད་ཚིམ་པ་རེད། ད་ཁོ་གི་ཇུས་གཏོགས་ཅིག་བཟོ་སྲིད་ཡོད་མ་རེད་ཟེར། ཕ་མ་གིས་བུ་རྒྱུད་ཀྱི་རྒྱུ་དང་ཟས་ལེན་ན་བསམ་གྱི་རེ་བ་མ་རེད་ཟེར། ཕ་མ་དེ་གིས་བུ་རྒྱུད་དེ་རང་གི་ངག་ལ་ཉན་རྒྱུ་ཅིག་དང་། བུ་རྒྱུད་དེ་གི་བྱ་བ་སྤྱོད་པ་ཅི་ས་གང་ཐད་ནས་བུ་རྒྱུད་དེ་ཡག་པོ་བྱུང་ཐུབ་ན་བསམ་ནས་ཀྱི་རེ་བ་དང་། བུ་རྒྱུད་དེ་རྐྱེན་དང་བར་ཆད་ལས་ཀ་འདྲ་མི་འདྲ་དེ་འདྲ་གི་ཐོག་ནས་མ་འགྲོ་ཅིག་ན་སོང་ན་རེད་མ་རེད་བསམ་ནས་ཀྱི་དེ་ལ་སེམས་ལ་རེ་བ་ཆེན་པོ་ཅིག་ཡོད་རེད་ཟེར། དེ་འདྲ་གི་རེ་བ་དེ་སྐོང་དགོས་དུས་དེ་ནི་ནམ་རྒྱུན་ཕ་མ་ལ་འབྲེལ་བ་བྱེད་རྒྱུ་དང་། ཕ་མ་ལ་གུས་པ་བྱེད་རྒྱུ་ཅན། དེ་ནི་ཕ་མ་ལ་སྐད་ཆ་ཉན་ལོ་ལེ་མི་ལོ་ལེ་གང་ལྟར་བཤད་ན་ཡང་དེ་ལ་གུས་པ་བྱས་ནས་ཉན་པའི་གི་ཚུལ་བསྟན་འདུག་རྒྱུ་དེ་གལ་ཆེན་པོ་རེད་གསུངས་རེད། དེ་དག་ལ་མཆོད་གྲགས་པར་འགྱུར་བ་དང་ཟེར་དུས་ཕ་མ་ལ་མཆོད་པ་བྱས་གུས་པ་བྱས་ན་ཚེ་འདི་ལ་མི་དེ་དག་ལ་གྲགས་པ་ཆེན་པོ་འོང་རེད་གསུངས་པ་རེད། གྲགས་པ་འོང་བ་རེད་ཟེར་ན་ད་ཁོ་རང་མི་ཡག་པོ་རེད། ཕ་མའི་ངག་ལ་ཉན། ཕ་མ་ལ་གུས་པ་བྱས་ཟེར་ན་ཕ་མ་དེ་ཁོ་རྒད་པོ། རྒད་པོ་གྱོང་པོ། དེ་ནས་གཟུགས་མི་མཛེས་པ། དེ་འདྲས་ཅིག་གྱོན་རྒྱུ་སྡུག་མོ། ཨ་ནི་ཁོ་རང་ལོ་ཆེན་པོ་རེད་ཚར། རྒད་པོའི་སྡུག་བསྔལ་ས་སླེབས་ཚར་ར། མཛེས་པོ་དང་ཡག་པོ་དེ་འདྲ་དེ་ཡོད་མ་རེད། དེ་འདྲ་མེད་ན་ཡང་བུ་རྒྱུད་སོ་སོ་ལ་གཟུགས་ཕྱི་ལོ་ཆེན། རྒྱུ་དཔལ་འབྱོར་ཆེན། གང་འདྲ་གང་འདྲ་གི་ཡོན་ཏན་ཡོད་ན་ཡང་དེ་ནི་ཕ་མ་ལ་གུས་ཀ་བྱས་ན། བུ་རྒྱུད་དེ་ལ་ཕ་མ་ལ་གུས་ཀ་བྱས། ཕ་མའི་ངག་ལ་ཉན། ཕ་མ་ལ་དེ་ནི་གོས་གྱོན་གྱོན་རོགས་དང་ཟ་མ་སྒྲོན་རོགས་བྱས། ཕ་མ་ལ་གུས་ཀ་བྱས་ན་བུ་རྒྱུད་དེ་ལ་རྨ་ཁ་དེ་འོང་རྒྱུ་ཡོད་མ་རེད་གསུངས་པ་རེད། བུ་རྒྱུད་དེ་ལ་རྨ་ཁ་ཟེར་ན་བུ་རྒྱུད་དེ་ལ་མང་ཚོགས་ཀྱིས་ཁྲིད་ཁ་ཟེར་ན་ཁོ་ཕ་ལ་སྐྲག་འདུག་ཁོ་མ་ལ་སྐྲག་འདུག་ཁོ་མ་ཁ་ཉན་བསྡད་དགོས། ཁོས་མ་ལ་གོས་གྱོན་རོགས་ཟེར། ཟ་མ་བྱིན་རོགས་ཟེར། ཁ་ལག་འཁྲུ་རོགས་ཟེར་བ་འདྲ། ད་དེ་འདྲ་གི་ཅི་ས་གང་ཐད་ནས་གུས་ཀ་བྱེད་དགོས་རེད་ཟེར་ན་ཁོ་ལ་ཁྲིད་ཁ་འོང་རྒྱུ་ཡོད་མ་རེད། ཁོ་ལ་སྙན་གྲགས་འོང་རེད་ཟེར། འཕགས་པ་ཀླུ་སྒྲུབ་ཀྱིས་དེ་གསུངས་པ་རེད། དེ་དག་ལའང་གྲགས་པར་འགྱུར་བ་དང་ཟེར་འོང་དུས་སླད་མ་ལ་ཡང་མཐོ་རིས་འགྱུར་བ་ལགས་གསུངས་པ་རེད། དེ་ནས་སླད་མ་ལ་ཡང་མཐོ་རིས་འགྱུར་བ་ཟེར་ན་ད་སླད་མ་ཚེ་ཕྱི་མ་ལ་ཡང་ཚེ་འདི་ཕ་མ་ལ་གུས་པ་བྱས་ན་ཕ་མ་དེ་བསོད་ནམས་གསོག་སའི་རྟེན་ཁྱད་པར་ཅན་རེད་དེ་རེད། རོགས་པ་བྱེད་ས་ཁྱད་པར་ཅན། རྒྱུ་མཚན་ཅི་རེད་ཟེར་ན་རྒྱུ་མཚན་རང་ལ་ལུས་དང་ཁྲག་བཞེས་མཁན་མི་ལུས་བཞེས་མཁན་ལྟ་བུ་དེ་ཆགས་བསྡད་རེད། ཨ་ནི་དེ་གི་དྲིན་ཆེན་པོ་རེད་དེ། དྲིན་ཆེན་པོ་ཡིན་པ་དེ་ལ་ཕ་རང་གིས་གུས་ཀ་བྱས། རོགས་པ་བྱས། ཞབས་ཕྱི་བསྒྲུབས་ན་ཚུར་ཡང་དེ་འདྲས་བྱས་ནས་རང་ལ་བསོད་ནམས་འཁོར་འོང་རེད། སླད་མ་ལ་ཡང་མཐོ་རིས་འགྱུར་བ། སླད་མ་ཚེ་ཕྱི་མ་ལ་ཡང་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ། ཕ་མའི་བསྙེན་བཀུར་ལ་འབད་བརྩོན་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་གསུངས་པ་རེད། ཚེ་འདི་སོ་སོའི་ཕ་མ་ལ་གུས་ཀ་མེད་པ་བྱས་ན་རྗེས་མ་རང་གི་བུ་རྒྱུད་ཀྱིས་ཀྱང་རང་ལ་གུས་ཀ་མེད་པ། རང་ལ་བརྙས་བཅོས་བཟོ་བསྡད་པ་དེ་འདྲ་ཡོང་སྲིད་ཡོད་རེད། ཚེ་འདི་རང་གི་ཕ་མ་རང་གི་རྒས་གསོ་ཁང་ནང་བཞག་དགོས་རྒྱུ་འདྲ་འདྲ། དེ་ཡང་གཞན་ལ་བཏང་དགོས་རྒྱུ་འདྲ་འདྲ། དེ་ནས་རང་གི་གཡོག་མི་བྱས་ནས་གཞན་པ་གླ་བཏང་ཡིན་ཟེར་ན་གཡོག་པོ་དེ་འདྲ་མང་པོ་ཞིག་བསྐོས་དེ་འདྲ་བྱེད་རྒྱུ་འདྲ་འདྲ། རང་དང་ཁ་ཁ་བྱས་ཁང་མིག་ཁ་ཁ་ཅིག་ནང་ལོག་བསྡད་རྒྱུ་འདྲ་འདྲ། དེ་འདྲ་ཅིག་བྱས་བསྡད་ན་དེ་ཚང་མ་རྗེས་མ་རང་ལ་ཡང་དེ་འདྲ་འོང་བ་རེད་གསུངས་པ་རེད། རྗེས་མ་རང་ལ་དེ་འདྲ་རང་གི་བུ་རྒྱུད་ཀྱིས་ཡང་དེ་འདྲ་རང་ལ་བཟོ་འོང་རེད་གསུངས་པ་རེད། གཅིག་ནི་དེ་ལས་འབྲས་ཟེར་ན་དེ་རེད། ལས་འབྲས་འཁོར་ཟེར་ན་ཡང་དེ་རེད། འདི་ནི་གཅིག་ཟེར་ན་ཡང་བུ་རྒྱུད་རྣམས་ལ་གང་ཞིག་འདུག་ཤུགས་ཁ་དེ་ལོག་འགྲོ་ར། ཤུགས་ཁ་དེ་ལོག་འགྲོ་རེད་གསུངས་པ་རེད། ཁྱོད་རང་རང་གི་ཕ་མ་ལ་གུས་ཀ་མི་བྱེད། ཕ་མ་ལ་བརྙས་བཅོས་ཟེར་དགོས་རེད། ཕ་མ་དེ་དེ་ལ་ལ་ཞིག་བྱེད། དེ་ནས་གཞན་ལ་ཡིད་བཏང་དགོས་རྒྱུ་འདྲ་འདྲ། ཕ་མ་གསོ་རོགས་བྱེད་ས་དེ་འདྲའི་གི་ནང་ལ་བཞག་དགོས་རྒྱུ་འདྲ་འདྲ། ཁང་པ་ཟུར་དུ་ལ་ཉོས་ནས་ཕར་བཞག་དགོས་རྒྱུ་འདྲ་འདྲ། ཟ་མ་དང་ཟ་རྒྱུ་དང་གྱོན་རྒྱུ་དང་དེ་གལ་ཆེན་པོ་མ་རེད། ཟ་རྒྱུ་དང་གྱོན་རྒྱུ་དང་ཕལ་ཆེར་ཟས་ལ་ཡོད་རེད་ཟེར། དེ་ཡིན་ན་ཡང་གུས་ཀ་ཅི་ཡང་མེད་པ། འབྲེལ་བ་ཅི་ཡང་མེད་པ་འདྲ་དེ་འདྲ་བྱས་ནས་ཕར་སྣང་མེད་གཏོང་བཞག་ན་དེ་ནི་རང་ཉིད་གི་རྩ་ན་ཡོད་པའི་གི་བུ་རྒྱུད་ཐམས་ཅད་ལ་ཤུགས་ཁ་དེ་ཆགས་འགྲོ་གསུངས་པ་རེད། བུ་རྒྱུད་ཐམས་ཅད་ལ་ཤུགས་ཁ་དེ་ཆགས་འགྲོ་དུས་རྗེས་མ་རང་ལ་ཡང་བུ་རྒྱུད་ཐམས་ཅད་ཀྱིས་དེ་དང་དེ་འདྲ་བ་དེ་འདྲ་དེ་བཟོ་འོང་རེད། དེ་བཟོ་འོང་དུས་དེ་ནི་དེའི་སྐབས་ལ་ཟ་རྒྱུ་ཡོད། འཐུང་རྒྱུ་ཡོད། གྱོན་རྒྱུ་ཡོད་མ་གཏོགས་དེ་ཡང་མ་གཏོགས་མ་ཆགས་པ་དེ་འདྲའི་གི་ཆ་རྐྱེན་ཡག་པོ་ཞིག་ཡོད་ན་ཡང་རང་གི་སེམས་ལ་དཀའ་ངལ་ཆེན་པོ་ཡོད་རེད་གསུངས་རེད། དེའི་རྒྱུ་མཚན་གྱིས་འཕགས་མཆོག་ཀླུ་སྒྲུབ་ཞབས་ཀྱིས་བདེ་སྤྱོད་བཟང་པོ་ལས་ཡི་གེ་བསྐུར་འོང་དུས་ཕ་མ་ལ་གུས་ཀ་བྱེད་རྒྱུ་ལ་འབད་བརྩོན་བྱེད་དགོས་རེད། ཕ་མ་ལ་གུས་ཀ་མ་བྱས་ན་ཁྱོད་རང་རང་ཚེ་འདི་ལ་ཡང་གཞན་དག་གིས་ཁྲིད་མང་པོ་ཅིག་བརྒྱབ། དེ་ཡང་ཤན་མང་པོ་ཅིག་བརྗོད། མི་སྙན་པ་མང་པོ་ཅིག་འོང་རེད། ཕ་མ་ལ་གུས་ཀ་ཡག་པོ་ཅིག་བྱས་ན་ཁྱོད་བདེ་སྤྱོད་བཟང་པོ་རྒྱལ་པོ་རེད། དེ་ཡིན་ན་ཡང་རྒྱལ་པོ་གི་ལས་ཀ་བྱེད་རྒྱུ་ལ་དགྲ་མ་རེད། འབངས་མི་སེར་ཐམས་ཅད་ཀྱིས་ཡང་ཁྱོད་ལ་བརྩི་མཐོང་ཡར་ཆེར་འགྲོ་རེད། དེ་འདྲ་གསུངས་པ་རེད། དེའི་རྒྱུ་མཚན་ཅི་རེད་ཟེར་ན་ཁྱོད་ཀྱི་ཕ་མ་ལ་བརྩི་མཐོང་བྱེད་འོང་དུས་འབངས་མི་སེར་ཐམས་ཅད་ཀྱིས་ཁྱོད་རང་མི་ཡག་པོ་ཅིག་མི་རྒྱུ་འབྲས་ཡོད་པ་ཟེར་ན་འདྲ། བྱེད་པ་ངོ་ཤེས་པ་ཟེར་དགོས་རེད། ད་སོང་ད་ཕ་མས་རང་གསོས་འོང་ཟེར་ར་རང་ཡང་མི་ཐོག་ལུག་ཐོག་བཞག་འོང་བ་རེད། དེ་བཞག་འོང་དུས་དེ་གི་དྲིན་དྲན་པའི་ཚུལ་གྱི་སྒོ་ནས་ཕ་གུས་ཀ་བྱེད། ཕ་བརྩི་བཀུར་བྱེད། ཕ་ཕ་མ་ལ་རོགས་པ་བྱེད། ཕ་མའི་ངག་ལ་ཉན། ཨ་ནི་དེ་འདྲ་བྱེད། ཕ་མ་ལ་ཁ་ལན་མི་བྱེད། ཕ་མ་ལ་རྡུང་རྡེག་མི་བྱེད། ཕ་མ་ལ་ཚིག་ངན་དང་ངན་སྨྲས་དེ་འདྲ་མི་བཟོ། དེ་ནས་མིང་ངན་བཏགས་རྒྱུ་འདྲ་འདྲ། ཤན་བརྗོད་རྒྱུ་འདྲ་འདྲ། ཁྱོད་རང་ཚོས་བཟོས་ཟེར་གི་ཟ་མ་ཟ་ཉན་མེད་ཟེར་མཁན་འདྲ། གོས་གྱོན་ཉན་མེད་ཟེར་མཁན་འདྲ། ཁྱོད་རང་ཚོ་སྤྱི་ཚོགས་རྙིང་པ་གི་མི་རེད། དེ་ཡང་ཀླད་ལྐུགས་རེད། དེ་ནི་ཀླད་རྙིང་རེད། ཅི་ཤེས་མ་རེད། དེང་སང་དུས་རབས་གསར་པ་དང་མི་རབས་གསར་པ་གི་ཅི་ཅི་མ་ཉན་དེ་འདྲ་བཤད་རྒྱུ་ཡོད་རེད། ལས་རྒྱུ་ཡོད་རེད། ཁྱོད་རང་ཚོ་གཟའ་རུ་ལྐུགས་པ་ལྐུགས་ཐོ་དེ་འདྲ་རེད། ཅི་ཡང་མི་ཤེས། ཁ་གྲག་མ་འོང་། ཕ་དེ་སོ་སྡོད་ཟེར་བ་ལྟ་བུ་འདྲ་དེ་འདྲ་ཅིག་བྱས་ན་དེ་ནི་ཕ་མ་དེ་རྒྱུ་དང་དཔལ་འབྱོར་ཁྱོད་ཀྱིས་ཅི་འདྲ་ཅིག་བྱས་ན་ཡང་དེ་ནི་ཚིམ་མ་རེད། སེམས་ཤི་ཐག་ཆོད་སོང་བ་རེད། སེམས་ཤི་བ་མཐའ་འདྲ་ཐུག་འགྲོ་རེད། དེ་ནི་དེ་འདྲ་ཡིན་དུས་ཕ་མ་དེ་རང་གི་ རྒྱལ་པོ་བདེ་སྤྱོད་བཟང་པོ་རྒྱལ་པོ་རེད་ཚར་རེད་དེ། ཁྱོད་རང་གི་ཕ་མ་དེ་གི་ད་དུང་ཡང་ཁྱི་རྒྱལ་པོ་ལྟ་བུ་ཅིག་ཕ་མ་དེ་གི་སེམས་ནང་དྲན་སྲིད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། ཕ་མ་དེ་གི་བདེ་སྤྱོད་བཟང་པོ་ཁྱོད་ཆུང་ཆུང་གོང་ནས་ཟ་མ་ཡིན། དེ་ནས་སློབ་གསོ་སྤྲད་དེ་འདྲ་བྱས་ནས་ཁོ་ཚོས་ཉར་ཚར། ཁོ་ཚོའི་བུ་རེད་ཚར། ཁོ་ཚོའི་བུ་རྒྱུད་དང་ཁོ་ཚོའི་སློབ་ཕྲུག་ལྟ་བུ་རེད་ཚར། དེ་གི་ངོ་ལ་མ་ཉན་པ་དེ་གི་དེ་ལ་ཡ་ལན་མང་པོ་ཅིག་བཟློག་ནས། དེ་འདྲའི་མང་པོ་ཅིག་བྱས་ན་ཕ་མ་དེ་སེམས་ཤི་ཕམ་པ་དེ་འདྲ་འགྱུར་རེད། དེ་ཕ་མའི་གི་ངག་ཕ་མ་ལ་ཆ་གི་ཡོད་མཁན་མེད་མཁན་ཤ་ཚ་ཡོད་རེད། ཕ་མའི་གི་ངག་ལ་བརྟེན་ནས་བདེ་སྤྱོད་བཟང་པོ་ཁྱེད་རང་གི་ལས་ཀ་ཆ་ཚང་། རྒྱལ་པོའི་གི་ལས་ཀ་ཆ་ཚང་། རྒྱལ་པོའི་གི་ད་ཆབ་སྲིད་ཀྱི་ལས་ཀ་ཡིན་ན་ཁྲིམས་སྲིད་ཀྱི་ལས་ཀ་ཡིན་ན་མང་པོ་བདེ་སྤྱོད་བཟང་པོ་ཁོང་རའི་ལས་རྒྱུ་ཟེར་རམ། དེ་ཆ་ཚང་ལས་དགོས་ཟེར་མ་རེད། དེ་ཡིན་ན་ཡང་ཕ་མས་ཅི་དང་ཅི་དང་ཅི་དང་ཅི་དགོས་ལ་ཁ་བརྡ་དེ་འདྲ་བྱས་འོང་ན། དེ་ནི་དེ་ལ་གུས་བཀུར་བྱས་ནས་ཡ་ཡ་ཙ་ཙ་ཟེར་བ་ལྟ་བུ་དེ་འདྲ་བྱས་ནས། དེ་ནི་ཕ་མའི་གི་ངོས་དེ་ལ་ཕ་མ་དེ་ལ་ཉན། དེ་ནི་ལས་ཀ་དངོས་སུ་ལས་འོང་དུས་དོ་ཁོ་ཕ་མ་ཆ་གི་ཡོད་མཁན་དང་མེད་མཁན་དང་རྒྱལ་པོའི་སློབ་སྦྱོང་བྱེད་མྱོང་མཁན་ཡིན་གྱི་མ་རེད། དེ་སོ་སོའི་གནས་དང་ལྟ་རྒྱུ་མཚན་དང་ལྟ་དེ་ནི་གནས་ལུགས་ཅི་རིང་གི་ལྟ་རྒྱུ་དེ་དག་ཡིན་རེད། དེ་ཡིན་ན་ཡང་ཕ་མ་ལ་གུས་བཀུར་བྱེད་དགོས་གསུངས་པ་རེད། གུས་བཀུར་བྱེད། བརྩི་མཐོང་བྱེད། སྣང་མེད་མི་གཏོང་། དེ་བྱས་ན་བདེ་སྤྱོད་བཟང་པོ་ཁྱེད་རང་ལ་སྙན་གྲགས་ཆེན་པོ་འོང་། འབངས་མི་སེར་ཐམས་ཅད་ཀྱིས་ཡང་བརྩི། ཁྱོད་རང་མི་བཟང་པོ་ཅིག་བརྩི་རེད། དེ་ནང་གསུངས་པ་རེད། དེ་དག་ལ་མཆོད་གྲགས་པར་འགྱུར་བ་དང་། སླད་མ་ཚེ་ཕྱི་མ་ལ་ཡང་ལྷ་དང་མི་ལུས་ཡར་ཐོབ་འོང་རྒྱུ་ཅིག་དེ་འདྲ་ཡིན་རེད་ཟེར། ཚེ་འདི་ལ་ཡིན་ན་ཡང་བསོད་ནམས་ཆེན་པོ་འོང་རེད་ཟེར། ཕ་མ་ལ་གུས་བཀུར་མ་བྱས། ཕ་མ་ཤི་ན་ཆོས་མི་བྱེད། གསོན་ན་དེ་ནས་རིམ་གྲོ་མི་བྱེད། གུས་བཀུར་མི་བྱེད། དེ་འདྲ་བྱས་ན་རང་ཉིད་ལ་ཡང་ཚེ་འདི་ལ་རྒྱུ་ཟས་མེད་པ་ནོར་མེད་པ། ཕྱི་མ་ལ་ཡང་དེ་ནི་ངན་སོང་དུ་སྐྱེ་བ། དེ་ནི་གསོན་ན་ཆོས་མེད་པ། ཤི་ན་རྒྱུ་མེད་པ་ལྟ་བུ་རང་ལ་ཡང་དེ་འདྲ་འོང་རེད་ཟེར་བ་རེད། ཕ་མ་ལ་གུས་བཀུར་བྱས་ན་ཕྱི་མ་མཐོ་རིས་ཐོབ་པར་འགྱུར་ཟེར། མི་ལུས་དང་ལྷ་ལུས་ཐོབ། ཆོས་རྩ་བ་ཆེ་ཤོས་ཅིག་དེ་ཡིན་གསུངས་པ་རེད། འཚེར་དང་ཆོམ་རྐུན་འཁྲིག་པ་རྫུན་དང་ནི། ཆང་དང་དུག་མིན་ཟས་ལ་ཆགས་པར་དང་། མ་བསྟེན་ཐོབ་ལ་ཟེར། ཚུལ་ཁྲིམས་ཀྱི་ཡན་ལག་གསུངས་པ་རེད། འདི་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱིམ་པའི་གི་རྟེན་ཅན་རེད། མི་སྐྱ་མི་སྐྱ་གི་རྟེན་ཅན་དེ་འདྲའི་གི་གསོ་སྦྱོང་གི་སྡོམ་པ་དེ་རང་གིས་ལེན་རྒྱུ་དང་སློབ་དཔོན་གྱི་དྲུང་དུ་ལེན་ནས་གསོ་སྦྱོང་གི་སྡོམ་པ་ལས་ཉ་དང་ཚིགས་བཅད་དེ་འདྲའི་གི་སྐབས་འགར་གནས་ཐུབ་ན་དེ་ཚེ་འདི་དང་ཕྱི་མ་ལ་ཕན་ཡོན་ཆེན་པོ་ཡོད་རེད། གསོ་སྦྱོང་གི་སྡོམ་པ་ཟེར་རྒྱུ་དེ་མི་སྐྱ་ཕོ་མོ་སུ་དང་སུ་གིས་རང་གིས་ལེན་རྒྱུ་དང་གཞན་སློབ་དཔོན་སར་ཞུ་རྒྱུ་འདྲ་དེ་འདྲའི་ཟེར་ལེན་ཤེས་དེ། དེ་ནི་སྲུང་ཤེས་ན་སྲུང་ཆོག་རེད་གསུངས་པ་རེད། གསོ་སྦྱོང་གི་སྡོམ་པ་ཟེར་བ་དེ་ག་འདྲའི་ཅི་ལྟ་བུ་སྲུང་དགོས་རེད་ཟེར་ན། ཉིན་ཞག་གཅིག་ལ་འཚེར་དང་ཟེར་ན་སྲོག་གཅོད་པ་སྤོང་། ཆོམ་རྐུན་ཟེར་ན་རྐུ་བྱེད་པ་རྐུ་མ་རྐུ་བ་དེ་སྤོང་། འཁྲིག་པ་དང་ཟེར་ན་མི་ཚངས་པར་སྤྱོད་པ་སྤོང་། རང་གི་བཟའ་ཟླ་དང་རང་གི་བཟའ་ཟླ་མ་ཡིན་པ་སོགས་ཚང་མ་ལ་མི་ཚངས་པར་སྤྱོད་པ་སྤོང་། དེ་ནས་རྫུན་དུ་སྨྲ་བ། ཉིན་ཞག་གཅིག་ཏུ་རྫུན་སྨྲ་བ་སྤོང་བ། གཏམ་བདེན་པ་མ་གཏོགས་དོན་གཞན་ནས་གཞན་དུ་བཞོན་ནས་བསམ་བཞིན་དུ་རྫུན་མི་སྨྲ། ཆང་དང་ཟེར་དུས་བག་མེད་པའི་གི་ནི་མྱོས་པར་འགྱུར་བའི་ཆང་གི་རིགས། ཆང་ཨ་རག་ཟེར་མཁན་འདྲ་དེ་འདྲའི་སྤོང་བ། དུག་མིན་ཟས་ལ་ཆགས་པ་དང་། དུག་མིན་ཟས་ཟེར་ན་ད་གསོ་སྦྱོང་གི་སྐབས་དེ་ལ་ཉིན་གུང་ཉིན་གུང་གུང་ལ་གུང་ཚིགས་ཅིག་བྱས། སྔ་དྲོ་ཞོགས་ཇ་འཐུང་རྒྱུ་འདྲ་དེ་འདྲའི་བྱས། དེ་ནས་ཉིན་གུང་གུང་ལ་གུང་ཚིགས་བྱས། དེ་ནས་ཕྱི་དྲོ་གི་དུས་སུ་ཟ་མ་མི་ཟ་བ། དེ་འདྲའི་དེ་ལ་དུག་མིན་ཟས་ལ་ཆགས་པ་སྤོང་བ་ཟེར་རྒྱུ་དེ་རེད། དུག་མིན་ཟས་ལ་ཆགས་པ་སྤོང་། མ་བསྟེན་ཐོབ་ལ་དགའ་བ་ཟེར། གསོ་སྦྱོང་ཉི་མ་གཅིག་གི་ཚེ་དེ་ལ་དེ་ནི་མ་བསྟེན་མཐོན་པོ་ཟེར་ན། མལ་ཟེར་ན་ཉལ་ས་རེད། དེ་ནི་མ་བསྟེན་མཐོན་པོ་ཉལ་ས་འདུག་ས་མཐོན་པོ་དེ་འདྲ་གི་འདུག་རུང་མ་རེད། ཁྲི་དང་ཁྲི་འོག་ཟེར། ཁྲི་ཆེན་པོ་དེ་འདྲ་བ་གསེར་དང་དངུལ་རིན་པོ་ཆེ་སོགས་ཀྱིས་བཟོས་བཞག་ཟིན་འདྲ་འདྲ། གོས་མང་པོ་ཅིག་བརྒྱབ། པ་ཏྲ་མང་པོ་སྤྲས་བཞག་པ་ལྟ་བུ་དེ་འདྲའི་གི་ཁྲི་ཆེན་པོ་དེ་འདྲ་གི་སྟེང་དུ་འདུག་རུང་མ་རེད། ཁྲི་ཆུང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 ་དེ་འདྲ་དཔེར་ན་རྐུབ་ལྕག་གི་བཟོ་ལྟ། དེ་འདྲའི་གི་ཁྲི་གི་དེ་ལ་ཁྲི་འོག་ཟེར། ཁྲི་འོག་དེ་རང་གི་ཁྲུ་གང་གི་ཚད་ལས་ལྷག་པ་ལ་ཉི་མ་གཅིག་ལ་གསོ་སྦྱོང་གི་སྡོམ་པ་ལ་འདུག་པའི་ཚེ་ན་བསྡད་རུང་མ་རེད་གསུངས་པ་རེད། གསོ་སྦྱོང་གི་སྡོམ་པ་དང་སྨྱུང་གནས་ཀྱི་སྡོམ་པ་གཉིས་སྡོམ་པ་གཅིག་པ་རེད། ནམ་རྒྱུན་ང་ཚོ་སྨྱུང་གནས་འདུག་རེད་ལ། སྨྱུང་གནས་ཀྱི་སྐབས་དེ་ལ་སྡོམ་པ་དང་གསོ་སྦྱོང་གི་སྡོམ་པ་གཉིས་གཅིག་པ་རེད། ལེན་ཚུལ་ཅུང་ཟད་མི་འདྲ་བ་ཡིན་འདྲ་རེད། སྲུང་ཚུལ་ཅུང་ཟད་མི་འདྲ་བ་འདྲ་རེད། སྨྱུང་གནས་སྐབས་ལ་ངག་བཅད་རྒྱུ་འདྲ་དང་། དེ་ནས་ཉི་མ་གཅིག་ལ་ཟས་མི་ཟ་ནས་བསྡད་རྒྱུ་སོགས་དེ་འདྲ་བྱས་ནས་དཀའ་ཐུབ་ཀྱི་སྒོ་ནས་སྒྲུབ་སྲོལ་རེད། གསོ་སྦྱོང་ཁོ་རང་གི་སྡོམ་པ་ཐོག་ནས་སྒྲུབ་ན་དེ་འདྲ་མ་རེད་འོང་། སྤང་བྱ་དེ་རྣམས་སྤང་དགོས་རེད་དེ། ཡིན་ནའང་ཉིན་གུང་ལ་ཟ་མ་ཟ་སྲོལ་རེད། གསོ་སྦྱོང་ཉི་མ་གཅིག་བསྡད་ན་ཉི་མ་གཉིས་བསྡད་ན་ཉིན་གུང་གུང་ཚིགས་ཀྱི་ཟ་མ་ཟ། ཕྱི་དྲོ་ཁ་ཟས་དེ་ཟ་སྲོལ་མ་རེད། དེ་བྱས་འོང་དུས། ཁྲི་ཡི་སྟེང་དུ་མི་འདུག་པ་དང་། དེ་ནས་གསོ་སྦྱོང་ཉི་མ་གཅིག་གི་ཚེ་དེ་ན་གླུ་ངག་དང་གླུ་ངག་ལེན་པའམ་གླུ་ལེན་པ་དང་གར་དང་ཟེར་ན་གར་འཁྲབ་བྲོ་བརྡུང་རྒྱུ་འདྲ་འདྲ་དེ་འདྲའི་ལོ་མ་རེད། གསོ་སྦྱོང་གི་སྐབས་དེ་ལ་ཕྲེང་བ་ཁྱད་པར་ཅན་ད་དགེ་རྫས་སྤོས་དང་ཕྲེང་ཡིག་བྱས་པ་རྣམས་འདི་སྤང་དགོས་ཟེར། གསོ་སྦྱོང་སྐབས་དེ་ལ་མ་གི་གསོ་སྦྱོང་སྐབས་དེ་ལ་ཁ་ལག་འཁྲུ་རྒྱུ་སོགས་དེ་འདྲའི་བཟོ་ལོ་རེད། དེ་ཡིན་ན་ཡང་གསོ་སྦྱོང་གི་སྡོམ་པ་སྲུང་བསྡད་པའི་སྐབས་ལ་ལོ་པོ་ལོ་དྲི་མ་འདྲ་མི་འདྲ་བྲོ་རྫས་འདྲ་འདྲ་དེ་འདྲའི་གི་ངོ་སྣུམ་གྱི་རིགས་བྱུག་རྒྱུ་འདྲ་འདྲ་སྤོས་ཤོག་གི་རིགས་འདྲ་མི་འདྲ་མཆོད་རྒྱུ་འདྲ་འདྲ་དེ་འདྲའི་དེ་ལོ་མ་རེད། དེ་ནས་ལོ་པོ་ལོ་ལག་པ་དང་རྐང་པ་སོགས་ལ་ཁོ་གསེར་དང་དངུལ་ཟེར་མཁན་འདྲ་ཕྲེང་བ་འདྲ་དང་ཅ་ལག་འདྲ་དེ་འདྲའི་བཏགས་ལོ་ཟེར་ཡོད་མ་རེད། ཉི་མ་གཅིག་ལ་ཕྲེང་ཡིག་བྱས་པ་རྣམས་ཉིན་གང་གཅིག་ཏུ་སྤོང་བ་འབད་པ་བྱེད་དགོས་གསུངས་པ་རེད། གར་དང་ཕྲེང་ཡིག་བྱས་པ་རྣམས་སྤོང་། དེ་རིང་གསོ་སྦྱོང་བསྡད་འགྲོ་འདུག་དེ་རིང་སྤོང་ནས་སང་ཉིན་ཉི་མ་ཤར་ཚར་དུས་དེ་ནས་གསོ་སྦྱོང་གི་སྡོམ་པ་དེ་རྫོགས་ཚར་རེད། གསོ་སྦྱོང་དེ་མངོན་པ་མཛོད་སྐབས་སུ་བསླབ་པ་བོ་དོང་ཞིག་པའི་དུས་མཚན་ཉིད་བར་དུ་བྱུང་བ་དང་རྩ་བ་ཆད་དང་མཚན་ལས་འདས་ཟེར། མཚན་མོ་འདས་ནས་ནམ་གསལ་ཚར་དུས་དེ་ནི་སྡོམ་པ་སྲུང་དགོས་མ་རེད། སྲུང་རྒྱུ་ཡོད་མ་རེད། ཉི་མ་རེ་རེ་ལ་ཚེས་པ་15་འདྲ་གནམ་སྟོང་འདྲ་དེ་འདྲའི་སྐབས་ལ་གསོ་སྦྱོང་དེ་བསྡད་ཐུབ་ན་གཅིག་ནི་རང་གི་དེ་ནི་ཚེ་འདི་གི་ལུས་པོ་ལ་འཕྲོད་བསྟེན་དང་བདེ་མོ་དེ་འདྲ་ཡོང་ཐུབ་སྲིད་ཡོད་རེད། དོན་དག་གཅིག་ལ་ཕྱི་མ་ལ་དེ་ཡང་མི་ལུས་དང་ལྷ་ལུས་ཐོབ་ཟེར་ངན་སོང་དུ་མི་སྐྱེ་བའི་རྒྱུ། ཐོག་མེད་ནས་བསགས་པའི་གི་ང་ཚོའི་ལས་ཀ་འདྲ་མི་འདྲ་སྡིག་པ་འདྲ་མི་འདྲ་བསགས་ཟེར་སྒྲིབ་སྦྱོང་ཁྱད་པར་ཅན་རེད་གསུངས་པ་རེད། ད་དེ་གི་མི་མཐུན་ཕྱོགས་སྤོང་བ་སྡོམ་པ་རེད། སྤྱིར་ནི་མི་སྐྱ་ཕོ་མོ་སོགས་ཁྱིམ་པ་རྣམས་ནི་བྱ་བ་ངན་པ་ལས་དེ་ནི་ལས་ཀ་མང་པོ་ཅིག་བཟོ་དགོས་ཐུག་རེད་ཟེར། བྱ་བ་ངན་པ་ལ་ཆགས་པའི་སེར་སྣ་ལ་སོགས་དེ་ནི་སེམས་ཀྱི་སྐྱོན་མང་པོ་དེ་འོང་སྲིད་ཡོད་རེད། སེར་སྣ་གཡོ་སྦྱོར་ཆགས་པ་དེ་ནི་ཚོང་རྒྱག་རྒྱུ་འདྲ་འདྲ་ད་ལས་ཀ་མང་པོ་ཞིག་བྱེད་དགོས་ཚར་དུས་གཡོ་སྦྱོར་ཟེར་མཁན་འདྲ་རུ་ང་ཕྲག་དོག་ཆགས་སྡང་ཟེར་མཁན་འདྲ་དེ་འདྲའི་གི་ཉོན་མོངས་ཀྱི་སེམས་དེ་འབྱུང་སླ་མོ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཕལ་ཆེར་ཟེར་ལས་ཀ་དེ་རེད་འགྲོ་འདུག་སེར་སྣ་གཡོ་སྦྱོར་ཆགས་སྡང་སྙོམ་ལས་དང་ཟེར། དེའང་སེར་སྣ་དེ་རང་གི་ཡོ་བྱད་ཀུན་ཏུ་འཛིན་ནས་གཞན་ལ་གཏད་མི་ར་བ་ལྟ་བུ་སེར་སྣ་ཟེར་བ་རེད། གཡོ་ཟེར་ན་རང་གི་ཉེས་པ་སྤོང་བའི་ཐབས་འཛིན་པ་དེ་ལ་གཡོ་ཟེར་རེད། རང་ཉེས་པ་མང་པོ་བྱས་ན་ཡང་ཉེས་པ་དེ་མེད་མདོག་མདོག་ཟེར། དེ་ལ་གཡོ་ཟེར་རེད། སྦྱོར་ཟེར་ན་རང་ཉེས་པ་སྲུང་འདུག་རྒྱུ་ཚད་ཀྱི་ཚད་མ་རེད། སྦྱོར་ཟེར་དུས་གཞན་མགོ་སྐོར་གཏོང་རེད། གཞན་ལ་ཡོད་ན་ཡང་མེད་མདོག་ཟེར། མེད་ན་ཡང་ཡོད་མདོག་ཟེར་ན་དེ་ནི་སྦྱོར་ཟེར་རེད། སྦྱོར་དེ་གཞན་བསླུ་ཡི་དོན་དུ་ཡང་དག་པ་མ་ཡིན་པའི་གི་ཡོན་ཏན་བསྟན་པ་ཟེར་བ། གཞན་མགོ་སྐོར་གཏོང་བའི་ཆེད་དུ་ལས་རང་ལ་མངོན་ཤེས་མེད་ན་མངོན་ཤེས་ཡོད་མདོག་མདོག་རྫུ་འཕྲུལ་མེད་ན་རྫུ་འཕྲུལ་ཡོད་མདོག་མདོག་དེ་ནི་ལྷ་མ་མཇལ་ན་ལྷ་མཇལ་མྱོང་མདོག་མདོག་ཟེར་བ་ལྟ་བུ་དེ་འདྲའི་ཟེར་ན་དེ་ལ་སྦྱོར་ཟེར་བ་རེད། སྤྱིར་རྫུ་འཕྲུལ་དང་མངོན་ཤེས་དེ་འདྲ་ཡོད་མཁན་ཡོད་རེད། མི་སྲིད་པ་མ་རེད། དངོས་མེད་མ་རེད། གཞི་གྲུབ་རེད། དེ་ཡིན་ན་ཡང་དཀོན་པོ་རེད། དེ་ནས་སོ་སོ་ལ་ཡོད་ན། དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡོད་ན་ཡོད་རེད། དེ་ནི་དེ་མི་འགྲིག་རྒྱུ་ཡོད་མ་རེད། དེ་ཡིན་ན་ཡང་མེད་བཞིན་དུ་ཡོད་མདོག་ཟེར་ན་དེ་ནི་མགོ་སྐོར་གཏོང་རྒྱུ་མང་པོ་ལེན་དེ་འདྲ་བྱས་ཡོང་ན་དེ་ནི་དེ་སྦྱོར་ཟེར་བ་དེ་རེད། སེར་སྣ་གཡོ་སྦྱོར་དང་ཆགས་སྡང་སྙོམ་ལས་དང་། ཆགས་པ་དེ་ལུས་ལོངས་སྤྱོད་ལ་སྲེད་པ་བྱེད། ལུས་ལོངས་སྤྱོད་ལ་ལས་ཀ་ཅི་ཡིན་ན་ལས་ཀ་ཆུང་ཆུང་ཅིག་ལས་བརྗོད་ན་ཡང་ལས་ཀ་དེ་ལས་མ་ཚར་གི་བར་དུ་མི་ཚེ་བསྡད་རྒྱུ་མེད་པ་འདྲ། ཟ་མ་རྙེད་པ་ན་ཡང་མི་འགྲོ་འདུག་པ་འདྲ་འདྲ། ལས་ཀ་ལས་ས་ཡང་ཅུང་ཟད་བྱ་ཡང་ཚད་རེ་མོས་གསོ་དགོས་ན་མོས་གསོ་མི་ར་བ་དེ་གསོ་རྒྱུ་མེད་པ་རླུང་གིས་ཡར་བཀྱགས་ནས་ལས་ཀ་ལ་ཕར་འཇོག་ག་དགོས་པ་འཐང་ག་དགོས་པ་དེ་འདྲའི་གི་འཚོ་བ་ཆེན་པོ་བྱེད། ལས་ཀ་ཆུང་ཆུང་དེ་འདྲའི་གི་སྒོ་ཕྱི་ནང་ལས་ཀ་གཙང་སྦྲ་བྱེད་ཀྱི་ཡང་ཅ་ལག་ཡག་མི་དགའ་ལུགས་རེད་མི་རུ་ཚེ་དེ་འདྲའི་ལ་ཡང་བློས་མི་ཐོངས་ནས་ཕར་སྲེད་པ་ཆེན་པོ་བྱས་ནས་ཁྲ་ཁྲ་ཞིག་ཁྲིག་ཁྲིག་བྱས། ཨ་ནི་དེ་ཡང་སྲེད་པ་ཤུགས་ཆེན་པོ་དྲག་མོ་བྱས། ཡང་དེ་འདྲའི་བྱེད་རྒྱུ་དེ་སྲེད་པ་ཟེར་བ་རེད། སྙོམ་ལས་ཟེར་ན་དགེ་བ་སྒྲུབ་པ་ལ་མི་སྤྲོ་བ་དེ་སྙོམ་ལས་ཟེར། དགེ་བ་སྒྲུབ་རྒྱུ་འདྲ་འདྲ། ཆོས་ཁྲིད་ཤོད་རྒྱུ་འདྲ། ཆོས་ཉམས་ལེན་བྱེད་རྒྱུ། སྒོམ་བྱེད་རྒྱུ། ཚོགས་བསགས་རྒྱུ། ཆོས་མཆོད་པ་བཤམ་རྒྱུ་འདྲ། དེ་འདྲའི་དགེ་བ་སྒྲུབ་པ་ལ་མི་སྤྲོ་བ། ལས་མི་མོས་པ། བཟོ་མི་མོས། དེ་འདྲའི་དེ་རེད། མངོན་པའི་ང་རྒྱལ་ཟེར་ན་རང་ཡོན་ཏན་ཅི་གཅིག་མེད་ན་ཡོན་ཏན་ཆེན་པོ་སྤྲོ་མོ་ཡོད་སྣང་ཤར། འཇོན་ཐང་ཅི་གཅིག་མེད་ན་འཇོན་ཐང་ཆེན་པོ་ཡོད་སྣང་ཤར། ད་དེ་འདྲའི་དེ་ལ་མངོན་པའི་ང་རྒྱལ་ཟེར་བ་རེད། ཡོན་ཏན་མེད་ཀྱང་ཡོན་ཏན་དང་ལྡན་པ་ཡིན་སྙམ་ནས་སེམས་ཁེངས་ཁེངས་བྱེད། གཞན་སུ་ལ་ཡང་གུས་པ་གཏན་ནས་མི་བྱེད་པར་རང་ཉིད་ཙོག་ཙོག་ཟེར་ནས་འདུག་འདུག་པ་ལྟ་བུ་མངོན་པའི་ང་རྒྱལ་གྱི་རྣམ་པ་དེ་འདྲ་ཅིག་རེད། འདོད་ཆགས་ཞེ་སྡང་དང་ཟེར། དེ་ནི་འདོད་ཆགས་དེ་སྲིད་པ་ལ་སྲེད་པ་འདོད་ཆགས་ཟེར། འཇིག་རྟེན་འཁོར་བ་ལ་ཞེན་ཆགས་ཆེན་པོ་ཟེར། དེ་ནས་ཞེ་སྡང་ཟེར་ན་ཕ་རོལ་པོ་ཀུན་ནས་མནར་སེམས་པ། ཕ་རོལ་པོ་ལ་ཞེ་གཏིང་ནས་སེམས་ནང་འདུག་པ་མནར་འདུག་པ་དེ་འདྲའི་དེ་ལ་ཞེ་སྡང་ཟེར། དེ་ཡིན་དུས་རིགས་དང་གཟུགས་དང་ཐོས་པ་ལང་ཚོར་དང་དབང་ཐང་ཆེ་བས་རྒྱགས་པ་དགྲ་བཞིན་གཟིགས་ཟེར་བ་རེད། རྒྱགས་པ་ཟེར་བ་དེ་རྒྱལ་པོའི་རིགས་འདྲ་དཔོན་པོའི་རིགས་འདྲ་དེ་འདྲ་ལ་འབྱུང་གི་ཉེན་ཁ་ཆེན་པོ་འབྱུང་ཉེ་བ་རེད། དཔེར་ན་རིགས་ཕུན་སུམ་ཚོགས་པ་གཟུགས་ཕུན་སུམ་ཚོགས་པ། ཆོས་དང་འཇིག་རྟེན་གྱི་རིག་གཞུང་མང་པོ་ཐོས་པ་ཟེར་ཐོས་རྒྱ་ཆེན་པོ་ཡིན་བསམ་བསམ་ཟེར། ལང་ཚོ་བདེ་བ། ད་ལྟ་ན་ཚ་ལ་སོགས་པ་མེད་པ། དེ་འདྲ་ཡིན་དུས་ད་ན་རྒྱུ་ཚ་རྒྱུ་ཤི་རྒྱུ་ཡང་མེད་འདུག་སྣང་འདྲ་ཤར་འདུག་པ་ལྟ་བུ་ང་ཡིན་བསམ་འདུག་པ་འདྲ་འདྲ། དེ་ནས་དབང་ཐང་ཆེ་བས། དབང་ཐང་ཆེ་བ་ཟེར་ན་བཙན་ཤུགས་དབང་ཤུགས་ཟེར། བཙན་ཤུགས་དབང་ཤུགས་དེ་འདྲ་གི་ཐོག་ནས་གཞན་ཉམ་ཆུང་ཐམས་ཅད་མགོ་ཐོག་རྡོག་པས་བརྫིས་སྣང་མེད་བཏང་། ཡང་དེ་འདྲའི་ཟེར་དགོས་རྒྱུ་དེ། རྒྱགས་པ་ཟེར་རྒྱུ་དེ་སེམས་ནང་ཡོད་ཚར་དུས་དེ་བཟོ་འོང་རེད། ཨ་ནི་རྒྱགས་པ་དེ་ནི་དགེ་བའི་སྲོག་འཕྲོག་པ་བྱེད་པའི་དགྲ་བཞིན་དུ་གཟིགས་ནས་སྤོང་བ་བྱེད་དགོས། གཞན་ད། སེར་སྣ་གཡོ་སྒྱུ། ཆགས་པ་སྲེད་པ་ཟེར་བསྡད་རྒྱུ་དེ་རྣམས། རང་ཚེ་འདི་ལ་ཡང་ཁོ་ཚོ་མ་ཁ་ཟེར་ཟེར་གྱིས་དང་རང་ཕམ་ཁ་ལེན་ཟེར་གྱི་རེད་གསུངས་པ་རེད། ཚེ་ཕྱི་མ་ལ་ཡང་རང་ངན་སོང་དུ་འཕེན་གཞི་དེ་འདྲ་ཅིག་རེད། དེ་ནི་དུག་གི་སྡོང་པོ་ལྟ་བུ་ཅིག་རེད་བསྡད་ཡོད་གསུངས་པ་རེད། ད་སེར་སྣ་གཡོ་སྒྱུ་ཆགས་པ་སྙིང་ལས་ངན་པའི་ང་རྒྱལ་འདོད་ཆགས་ཞེ་སྡང་ཟེར་འདུག་རྒྱུ་དེ། རྒྱལ་པོ་བདེ་སྤྱོད་བཟང་པོ་ཆེ་འཇིག་རྟེན་གྱི་ཐོག་ལ་ཁོང་གི་དཔལ་འབྱོར་སྒྲུབ་རྒྱུ་འདྲ་ཚོང་ལས་སྒྲུབ་རྒྱུ་འདྲ་འདྲ་ཆབ་སྲིད་སྒྲུབ་རྒྱུ་འདྲ་འདྲ་ལས་ཀ་མང་པོ་ལས་དགོས་རེད་དེ། ཡིན་ན་ཡང་དེ་གཡོ་སྒྱུ་ཆགས་སྡང་མེད་ན་ཡང་བསམ་པ་ཡག་པོ་གི་ཐོག་ལས་ཆོག་རེད། བསམ་པ་བཟང་པོ་གི་ཐོག་ལས་འཇིག་རྟེན་གྱི་ལས་ཀ་དང་བསམ་པ་ངན་པའི་གི་འཇིག་རྟེན་གྱི་ལས་ཀ་གཉིས། བསམ་པ་བཟང་པོའི་འཇིག་རྟེན་གྱི་ལས་ཀ་དེ་ལས་ཀ་མཐའ་ཡོད་པ་ཅིག་ལས་ཀ་མཐའ་འགྲོ་བ་ཅིག་ལས་ཀ་ཡག་ཆེ་རེད། ལས་ཀ་ཐོན་ཆེ་རེད་གསུངས་པ་རེད། བསམ་པ་བཟང་པོ་ཅིག་གི་ཐོག་ང་རྒྱལ་མེད་པ་ཕྲག་དོག་མེད་པ་གཡོ་མེད་པ་སྒྱུ་མེད་པ་དེ་འདྲ་ཞིག་བྱས་ན་བདེ་སྤྱོད་བཟང་པོ་ཁྱེད་རང་གི་ཞར་དུ་ལས་དེ་ནི་ལས་ཀ་བཟོ་མཁན་གྱི་མི་ཁྲི་ཚོ་དང་ཁྲི་ཚོ་འབུམ་ཚོ་འབུམ་ཚོ་ཡོད་རྒྱུ་ར་ཡོད་དུས་དེ་ཚང་མ་གི་དེ་ནི་ཁྱོད་ལ་མཐའ་ལ་གཅིག་གི་རྒྱུ་དེ་ཤེས་ཡོང་དུས། རྩིས་ཐང་ཆེན་པོ་ཟེར། ཡིད་ཆེས་ཆེན་པོ་ཟེར་རེད། དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གི་ལས་ཀ་མང་པོ་བྱེད་དགོས་འདུག་ལས་གཡོ་བྱེད་སྒྱུ་བྱེད་དེ་ན་ལ་རང་གི་ཅིག་ལས་ཉེས་ཟེར་ཉེས་བྱས་ཚར་ན་ཁས་གཏན་ནས་མི་ལེན། མེད་མདོག་མདོག་ཁྱོད་ཚོ་རེད་མདོག་མདོག་ཟེར། ལས་ཀ་དེ་འདྲ་བྱས་འོང་དུས་ལས་ཀ་གི་བར་དེ་ལ་ད་ཁོ་རང་གླ་ཆེ་ཆུང་འདྲ་འདྲ། དེ་ནས་ལས་ཀ་བཟང་ངན་འདྲ་འདྲ་ད་དེ་འདྲའི་ལས་ཀ་གི་ནང་ཉོ་པོ་དང་སྐྱ་སེང་པོ་ཡིན་ར། དེ་འདྲ་གི་ནང་ལ་སྒྱུ་ཟེར་ནས་གཞན་མགོ་སྐོར་ཆུང་ཆུང་བཏང་ནས་དེ་ནས་གླ་སྤྲད་འོང་དུས་དངུལ་རྫུན་མ་སྤྲད་བསྡད་པ་ལྟ་བུ་འདྲ་འདྲ། དེ་ཡང་དུས་ཚོད་སྣོག་བསྡད་པ་ལྟ་བུ་འདྲ་འདྲ། ད་དེ་འདྲ་བྱས་བསྡད་ན་དེ་ནས་ལས་ཀ་བཟོ་མཁན་དེ་ནང་ཡང་སེམས་གསལ་འགྲོ་རེད་ན། སེམས་གསལ་འགྲོ་དུས་དེ་ནས་མཐའ་མཇུག་གི་ལས་ཀ་དེ་ཡག་པོ་འོང་མ་རེད། དེ་ནས་མི་དེ་ནང་གི་དེ་མི་ཡག་པོ་མ་རེད། མི་སྡུག་པོ་ཡོད་རེད། མགོ་སྐོར་གཏོང་གཅིག་གཅིག་གཉིས་གཉིས་རེད་ཟེར་ནས་ཁོ་ཚོས་མང་པོ་ཅིག་བཤད་ནས་བུད་འགྲོ་རེད། དེ་བུད་འགྲོ་དེ་ནི་ཁྱོད་རང་གི་ནང་གི་ཚོང་འདྲ་དེ་ཇེ་ངན་ངན་ཇེ་ངན་ངན་རེད། ཕྱི་ལ་མཐའ་ལ་འཇིག་རྟེན་གྱི་ལས་ཀ་ཐོན་མ་རེད་གསུངས་པ་རེད། ང་ཚོས་ནམ་རྒྱུན་ལ་བསམ་བློ་གཏོང་ཕྱོགས་དེ་ལ་རང་ང་ཟེར་ཕྲག་དོག་ཟེར་ཆགས་སྡང་ཟེར་དེ་འདྲའི་གི་ཐོག་ལ་འཇིག་རྟེན་གྱི་ཡིད་འཁོར་བ་ཟེར་མི་འདྲ་རྒྱལ་པོ་རྒྱལ་ཁ་རྒྱལ་ས་ཟེར་མཁན་འདྲ་དེ་འདྲའི་ལས་དགོས་ཀྱི་རེད་མ་གཏོགས། ཁོང་ཁྲོ་མེད་ཞེ་སྡང་མེད་འདོད་ཆགས་མེད་གཏི་མུག་མེད་གཡོ་མེད་སྒྱུ་མེད་རྫུན་མེད་ལ་དེ་ནི་མགོ་སྐོར་མི་གཏོང་དེ་འདྲའི་བྱས་ན་ལས་ཀ་ཐོན་གྱི་མ་རེད་བསམ་བསམ་འདྲ་དེ་འདྲའི་ཅིག་ཧོ་སི་ཀ་བལྟས་ན་དེ་ཡོད་རེད་དེ་དེ་འདྲའི་མ་རེད་གསུངས་པ་རེད། འཕགས་མཆོག་ཀླུ་སྒྲུབ་ཞབས་ཀྱིས་གསུངས་འདུག་དེ་ཏན་ཏན་ཡིན་པ་རེད། བསམ་པ་བཟང་པོ་གཅིག་གིས་གཡོ་མེད་པ་སྒྱུ་མེད་པ་རྫུན་མེད་པ་འདི་ནི་ཕྲག་དོག་མེད་པ་དེ་འདྲའི་གཅིག་གི་ཐོག་ལས་ཀ་བྱས་ན་ལས་ཀ་དེ་མཐའ་འགྲོ་བ། ལས་ཀ་དེ་སྤུས་ཀ་ཡོད་པ་གཅིག་དེ་ནི་གདེང་གི་ལས་ཀ་དེ་ཡག་པོ་འོང་དགོས་ན་ད་དེ་རེད། དེ་ང་ཚོ་བོད་དང་རྒྱ་ནག་ཟེར་བ་འདྲ་ཕྱི་རྒྱལ་ཟེར་བ་འདྲ་མི་རིགས་གཞན་པ་དང་གཞན་པ་ལ་ཁྱད་པར་ཡོད་སྲིད་ཡོད་མ་རེད། མི་རིགས་སུ་དང་སུ་འདྲ་ཅིག་ཡིན་ན་ལས་ཀ་དེ་ཡག་པོ་འོང་དགོས་ན་ལས་ཀ་ཡག་པོ་འོང་རྒྱུ་དེ་ལ་གཙོ་བོ་དེ་ནི་ལས་ཀ་ལས་མཁན་དང་ལྟ་མཁན་དཔོན་པོ་དང་འགོ་ཁྲིད་ཟེར་མཁན་འདྲ་བདག་པོ་ཟེར་མཁན་འདྲ་དེ་འདྲ་དེ་མི་གཞི་བཟང་པོ་དེ་ཧ་ཅང་གལ་ཆེན་པོ་ཡིན་ས་གི། མི་གཞི་བཟང་པོ་བྱེད་དགོས་ན་དེ་ནི་གཡོ་བྱེད་རྫུན་ལ་ཤོབ་ལ་རྐུ་བྱེད་མགོ་སྐོར་གཏོང་འཕྲོ་ལ་འཕྲོ་ལ་བཟོ་བསྡད་ན་དེ་མི་གཞི་བཟང་པོ་ཟེར་རྒྱུ་དེ་འོང་རྒྱུ་མ་རེད། ལས་ཀ་བཟོ་མཁན་གྱི་རང་གི་ཞར་དུ་ཡོད་པའི་གི་མི་ཚང་མ་དེ་ནི་སུན་པོ་ཆགས་འགྲོ་རྒྱུ་རེད། དེ་ནི་མཐའ་ལ་ལས་ཀ་བཟོ་རོགས་སུ་གཅིག་ལེན་རྒྱུ་མ་རེད། རང་ལ་དཔལ་འབྱོར་དང་དེ་ནི་རྒྱུ་ནོར་ལོངས་སྤྱོད་ཡོད་བསྡད་ན་ཡང་སུ་གཅིག་གི་ཁ་ཡ་བཟོ་རོགས་ཟེར་རྒྱུ་མ་རེད། མི་ངན་བརྩི་འགྲོ་རྒྱུ་རེད། དེ་བརྩི་འགྲོ་དུས་དེ་ནི་ལས་ཀ་ཐོན་མ་རེད་གསུངས་རེད། བསམ་པ་ཡག་པོའི་གི་ཐོག་ལ་ལས་ཀ་བྱས་ན་ལས་ཀ་དེ་ཐོན་ཆེ་རེད། ལས་ཀ་དེ་ཐག་རིང་ཆེ་རེད། འོ་ད་དེ་འདྲ་གསུངས་པ་རེད། ད་དེ་ཟེར་འོང་དུས་སེར་སྣ་གཡོ་སྒྱུ་སྙོམ་ལས་ངན་པའི་ང་རྒྱལ་འདོད་ཆགས་ཞེ་སྡང་ཟེར་རྒྱུ་དེ་ཆོས་དང་འཇིག་རྟེན་ཐམས་ཅད་ཕུང་བ་བྱེད་པའི་གི་དགྲ་བོ་བཞིན་དུ་གཟིགས་ནས་སྤང་ཅི་ཐུབ་བྱེད་དགོས་རེད། ལས་ཀ་ཅི་དང་ཅི་བྱས་ན་དྲང་བདེན་གྱི་ཐོག་ལས་རྒྱུ་དེ་གལ་ཆེན་པོ་རེད་གསུངས་པ་རེད། ད་ལྟའི་གསོ་སྦྱོང་གི་མི་མཐུན་ཕྱོགས། གཡོ་སྒྱུ་ཟེར་གསོ་སྦྱོང་གི་གདམས་པ་དེ་མི་མཐུན་ཕྱོགས་དེ་སྤོང་ཡིན་གྱི་གདམས་ངག་དེ་སྤོང་དགོས་པ། སྤོང་ཡིན་གྱི་ཐབས། མ་སྤོང་ཡིན་གྱི་ཉེས་དམིགས། དེ་འདྲའི་གི་སྐོར་བསྟན་པ་ཡིན་གསུངས།